ད་ངའི་ལས་ཀ་འདི་གི་ཐོག་ནས་སྤྱི་བཏང་གི་ང་ཚོ་ད་སྨན་གཞུང་གི་བྱ་ངན་ཡིན་ཕྱིན་ཆད་ལ་ད་མི་ག་འདྲས་ཞིག་ཡིན་ན་དེ་ག་རང་ད་གཅིག་པ་གཅིག་རྐྱང་བྱས་ནས་འགྲོ་དགོས་ཡ་དེ་སྨན་གཞུང་གི་དམ་བཅའ་ཅིག་ཆགས་ཡོད་རེད། འདི་ལ་མི་ལ་ཅིག་དབྱེ་བ་མ་ཕྱེ་བྱས་རོ། ཨ་ནི་ད་ལྟའི་ལས་ཀ་ལ་ཆ་བཞག་ན་ཨ་ནི་ད་ལྟ་ལ་དྭགས་ནང་ལ་ཆ་བཞག་པ་ཡིན་ན། ལ་དྭགས་ཀྱི་མི་མང་དང་བོད་པའི་བཙན་བྱོལ་གྱི་མི་མང་གི་བར་ལ་ངའི་ལྟ་ཚུལ་ལ་སྤྱི་བཏང་གི་དཀའ་ངལ་དམིགས་བསལ་ཡོད་མ་རེད། ད་ལྟ་བར་དུ་འཆམ་པོ་ཞེ་པོ་ཅིག་བསྡད་ཐུབ་ཡོད་རེད། སྤྱི་ཚོགས་གཞན་དང་མ་འདྲ་བ་གི་འཆམ་པོ་བསྡད་ཡོད་རེད། ཨ་ནི་མི་མང་གཉིས་ཆ་གི་བར་ཕན་ཚུན་ལ་ང་ཚོ་གི་ཅིག་misunderstanding ལབ་ཡོད་རེད་བ། འདི་ཁྱོན་ནས་ཡོད་མ་རེད། ད་ཕན་ཚུན་ལ་ག་དུས་ཡིན་ན་གཅིག་གིས་གཅིག་ལ་ཕན་ཐོགས་ཡ་མ་གཏོགས་གནོད་སྐྱེལ་ཡ་དེ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ཡང་དེ་ནི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་གི་ཡོད་རེད་བསམ་གྱི་འདུག་ད་ང་རང་རང་གི་ལས་གནས་འདི་གི་ཐོག་ནས་དམིགས་བསལ་གྱི་འདིའི་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་ན་འདི་ངས་ཞུ་ཚོད་ཐིག་ས་མ་རེད། ཡིན་ན་ཡང་ཕན་ཐོགས་ཀྱི་མེད་ན་གནོད་པ་སྐྱེལ་གྱི་མེད་པ་འདི་ངས་ཏན་ཏན་ཧ་གོ་ཐུབ་ཀྱི་ཡོད། འདི་ཞུ། ཨམ་ཆི་ལབ་དེ་ད་སྤྱིར་བཏང་ཨམ་ཆི་ལབ་ཡ་དེ་སོག་པོ་སྐད་འདྲ་བོ་རེད། ད་ང་ཚོ་བོད་སྐད་ནང་ལ་འདི་ལ་ལྷ་རྗེ་ཟེར། ལྷ་རྗེ་ཟེར་དེ་རེད། ཨ་ནི་ཡང་ན་སྨན་པ་ག་རེ་ལབ་འགྲིག་ར། ཨ་ནི་སྨན་པ་འདི་ད་ང་ཚོ་བོད་ཀྱི་གསོ་བ་རིག་པ་སྦྱང་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཆགས་སོང་ལབ་ན། ཨ་ནི་སྤྱིར་བཏང་གི་ངའི་པཱ་ལགས་སྨན་པ་རེད། ཨ་ནི་ཁོང་རང་གིས་ད་ང་ཆུང་ཆུང་ནས་བྱས་ནས་ཅིག་བལྟ་ཡོང་དུས་ཁོ་རང་གིས་ཕྱག་ལས་གནང་རྒྱུ་དང་། ཁོ་རང་གིས་ཨ་ནི་ཅིག་སྨན་པའི་ལག་ལེན་གནང་རྒྱུ་དང་སྨན་སྦྱང་རྒྱུ་དེ་ཚོ་ཅིག་འབྲས་བུ་ཐོན་སྟངས་དང་དེ་ཚོ་མཐོང་ཡོང་དུས། ད་ང་ཚོ་གི་བློ་སྐྱེད་སླེབས་ས་ཅིག་ར། འདི་གཙོ་བོ་དེ་འདི་ང་ཚོ་inspiration འདི། ཨ་ནི་འདི་བྱས་ལ་འཛིན་གྲྭ་12་ཐོན་པའི་རྗེས་ལ་ཨ་ནི་སྨན་ནང་དངོས་སུ་འཛུལ་ཞུགས་བྱས་ནས། སྨན་སྦྱངས་ནས་ཨ་ནི་སོ་སོ་ཉམས་མྱོང་དང་ཚོར་བ་མ་འདྲ་བ་མང་པོ་བྱུང་སོང་། གང་ལྟར་ངས་སྨན་པ་ལབ་ཡ་དེ་ག་འདྲའི་འདྲ་བོ་ཅིག་མཐོང་གི་འདུག་ལབ་ན། བོད་ཀྱི་གསོ་བ་རིག་པའི་སྨན་པ་ལབ་ཡ་དེ་ག་འདྲའི་འདྲ་བོ་ཅིག་མཐོང་གི་འདུག་ལབ་ན། མི་གཞན་པ་དེ་འཕྲོད་བསྟེན་བདེ་ཐང་ཡོད་པའི་གནས་སྐབས་སུ་ན་མ་བཅུག་ཡ་བྱེད། ན་ཚ་ནི་གསོ་ཐུབ་པའི་ཐབས་ཤེས་བྱེད་ཐུབ་ཡ་བྱེད། གསོ་ཐུབ་ཡ་བྱེད། འོ་འདི་ངའི་སྨན་པ་འདི་ད་སྨན་པ་ལབ་ན་འདི་འདྲས་ཅིག་རེད་བསམ་བསམ་འདྲ་བོ་ཅིག་ཡོང་གི་འདུག་ད་སྤྱིར་བཏང་གི་ང་སྨན་པ་ཐོན་ཡ་འདི་2015་ལོ་ཐོན་རེད། 2015་ལོ་ཐོན་ནས་ཨ་ནི་ལོ་གསུམ་བཞི་ཅིག་གསུམ་གྱི་རིང་ལ་ཨ་ནི་དགེ་རྒན་ཅིག་འཐེན་པ། བཙུན་དགོན་ལ། Ladakh Nun Association ལ་ཡོད། དེ་ལ་དགེ་རྒན་ཅིག་འཐེན། ཨ་ནི་དེ་རྗེས་ལ་ང་ཚོ་South America ཅི་ལེ་ཡོད་ར། ཅི་ལེ་ལ་ཨ་ནི་therapist གི་advisor འདྲ་བོ། ང་ཚོ་ལྕེ་དེ་ཚོ་གི་འཇམ་དཔྱད་དེ་ཚོ་གི་སྡེ་ཚན་གྱི་ཨ་ནི་ཅིག་སློབ་གསོ་སྤྲད་ཡ་དང་དེ་འདྲས་ལ་ལོ་གཅིག་འཐེན་ཡིན་རོ། ཨ་ནི་འདི་ཚར་བའི་རྗེས་ལ་ཚུར་ལ་དྭགས་ཡོང་ནས་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་བསྟི་གནས་ཁང་ཞིག་རེད། National Institute of Research Studies ལབ་ཡ་ཅིག་ད་དེ་ལ་འགྲོ་ནས་ཨ་ནི་དངོས་སུ་ནད་པ་ལྟ་ཡ་འདི་ད་འགོ་བཙུགས་རེད། འདི་སྔོན་ལ་ནད་པ་ཉི་མ་ལ་ཉི་མ་གཅིག་ལ་ཆ་མཚོན་པ་ཡིན་ན་ནད་པ་ལྔ་དྲུག་འདྲ་བོ་ལྟ་བསྡད་ཡོད་རེད། ནམ་རྒྱུན་རྟག་པར། ད་རྒྱ་གར་གྱི་བསྟི་གནས་ཁང་ང་ཚོ་National Institute of Research Study ལ་སླེབས་ཚར་བའི་རྗེས་ལ་ཨ་ནི་ཉི་མ་ལ་ནད་པ་30 40 50་དེ་འདྲའི་འདྲ་བོ་ལྟ་གི་ཡོད་རེད། དེ་འདྲ་བྱས་ནས་ད་ད་ལྟ་ལོ་ལྔ་འགྲོ་ཟེར་བ། ལོ་ལྔ་གི་ནང་ལ་ཨ་ནི་ནད་པ་30་ནས་60་བར་ལ་ཉི་མ་རྟག་པར་ཆ་ཆེན་ཅིག་དེ་འདྲ་ཅིག་ལྟ་བསྡད་ཀྱི་ཡོད། ད་བཙན་བྱོལ་ལ་སྐྱེས་པའི་གཞོན་སྐྱེས་ཡིན་པའི་ཆ་ནས་ད་འགན་གཙོ་བོ་དེ་ག་འདྲའི་འདྲ་བོ་ཅིག་རེད་ཟེར་ལབ་ན། ང་ཚོ་བོད་དོན་བདེན་མཐའ་གསལ་ཡ་ཅིག་རེད་བ། འདི་ད་བཙན་བྱོལ་ལ་སྐྱེས་ཕྱིན་ཆད་ལ་མི་ག་འདྲས་ཅིག་ཡིན་ན། ཕོ་ཡིན་རུང་མོ་ཡིན་རུང་སུ་ཡིན་ན། ད་འདི་འགན་འདི་རང་བཞིན་གྱིས་གནས་བསྡད་རེད། འདི་འགན་འདི་ཁོ་རང་བཞིན་གྱིས་བབས་བསྡད་རེད། དེ་ཡིན་དུས་ང་ཚོ་བོད་དོན་བདེན་མཐའ་གསལ་ཡ་འདི། བོད་དོན་བདེན་མཐའ་གསལ་ཡ་འདི་འགན་འཁྲི་གཙོ་ཆེ་ཤོས་ནང་ནས་གཙོ་ཆེ་ཤོས་གཅིག་ཆགས་བསྡད་རེད། ཨ་ནི་འདི་ང་རང་ཙམ་མ་ཡིན་པ། ང་དང་ཁྱོད་དང་འདི་ནི་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་གཞོན་སྐྱེས་བཙན་བྱོལ་ནང་ལ་འཚར་བསྡད་པ་སྐྱེས་བསྡད་པ་སུ་དང་སུ་ཡིན་ན་རང་བཞིན་གྱི་ཚོར་བ་དེ་ཡོང་བསྡད་ཀྱི་འདུག་བ། འདི་འགན་ཆེ་ཤོས་གཙོ་བོ་ཅིག་བྱས། གཉིས་པ་དེ། ཨ་ནི་ང་ཚོ་བོད་ལ་ད་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་གཞན་ལ་མེད་པ་ཅིག་ག་རེ་རེད་ལབ་ན་ཆོས་དང་རིག་གཞུང་དེ་རེད་འདུག་བ། ཆོས་དང་རིག་གཞུང་རྩ་ཆེན་པོ་དེ་ཡོད་དེ་དུས་འདི་དེ་ང་རང་ཚོ་གཞོན་སྐྱེས་དང་བཙན་བྱོལ་ནང་ཡོད་པའི་མི་གིས་སྲུང་སྐྱོབ་ཏག་ཏག་ཅིག་བྱེད་མ་ཐུབ་ན། ཨ་ནི་དངོས་གནས་དྲང་གནས་ངོ་ཚ་དགོས་ཡ་ཅིག་ ཨ་ནི་སོ་སོ་གི་ལས་འགན་ཁྱོན་ནས་སྒྲུབ་མ་ཐུབ་པའི་རྟགས་མཚན་ཅིག་དེ་འདྲས་ཅིག་རེད་ཤག་ཡིན་དུས་ང་རང་ཡིན་ན་ཡང་ངའི་ངོས་ནས་ང་རང་གི་སྐབས་བབ་ཀྱི་ལས་འགན་འདྲ་བོ་ཅིག་རེད། དེ་འདྲས་བསམ་བསམ་མེད་བསམ་དགོས་ཐུག་མི་འདུག་ད་ཁོ་རང་བཞིན་གྱིས་ཡོང་བསྡད་འདུག་བ། དེ་ནས་ཡིན་དུས་སྨན་གཞུང་འདི་ཚོ་ཅིག་ག་ལ་གང་འཚམ་གང་ཐུབ་ཅི་ཐུབ་ཀྱིས་སོ་སོ་འཇོན་ཚོད་དཔག་ཚོད་ཀྱིས་དེ་ནས་ཅིག་སྦྱང་ཡ་དང་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་འདི་ལ་ཅིག་རང་བཞིན་གྱིས་མོས་པ་སྐྱེ་ཡ་དང་འདི་འདྲས་ཡོང་གི་འདུག་ད་ངས་སྡོམ་བརྒྱབ་ནས་བཤད་པ་ཡིན་ན། ག་དུས་ཡིན་ན་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཨ་ནི་མི་གཅིག་སོ་སོ་གི་ངོ་རྟགས་མ་བརྗེད་ཡ་དེ་བྱས། དེའི་སྟེང་དུ་ལ་ང་རང་ཚོ་མི་གཅིག་ཡར་རྒྱས་འགྲོ་གི་ཡོད་ན། འདི་ལ་ག་དུས་ཡིན་ན་སེམས་གཏིང་ནས་རོགས་པ་བྱེད་དགོས་ཡ། རྒྱབ་སྐྱོར་གནང་དགོས་ཡ། དེ་འཐེན་ཡ་དང་མར་དམའ་འབེབས་བཏང་ཡ་གི་ཐབས་ཤེས་མ་བྱེད་ཡ། འདི་གལ་ཆེན་པོ་གནད་འགག་ཞེ་པོ་ཞིག་མཐོང་གི་འདུག་ཡིན་ན་སོ་སོ་མི་དེ་སོ་སོའི་གི་བདག་པོ་རྒྱག་ཐུབ་ཡ། སོ་སོའི་གི་བརྩི་བཀུར་བྱེད་ཐུབ་ཡ། ཨ་ནི་འཛམ་བུ་གླིང་ནང་ལ་ཡང་དངོས་གནས་མིང་དོན་མཚུངས་པ་དཔེ་བཞག་ས་བརྩི་འཇོག་བྱེད་ས་གི་མི་ཅིག་ཆགས་ཐུབ་ཡ་རེད་བ། འདི་གལ་ཆེན་པོ་ཞེ་པོ་ཆགས། འདི་ཆགས་ཡ་གི་ཨ་ནི་ནུས་པ་ཡོད་རེད་ང་ཚོ་ལ། ཨ་ནི་ད་དེང་སང་འཛམ་གླིང་ནང་ལ་ཞི་བདེ་ལངས་ཡོང་དུས་སྐབས་སུ་ལ་མི་སུ་དང་སུ་ཡིན་ན་སེམས་ནང་ལ་ད་གཅིག་རང་གཅིག་དྲན་གྱི་རེད་དེ། ཨ་ནི་ད་ཅིག་བཤད་དགོས་ཡ་མེད་པའི་ཐོག་ནས་སྐུ་མདུན་སྐྱབས་མགོན་ཡིད་བཞིན་ནོར་བུ་དྲན་ཐུབ་ཡ་རེད་བ། ཨ་ནི་དེ་འདྲས་ཡིན་དུས་ད་ང་རང་ཚོ་མི་དེ་ལ་ནུས་པ་ཡོད་དེ་རེད། ཡོད་དུས་ཨ་ནི་ང་ཚོ་མི་དེ་ཨ་ནི་སོ་སོའི་གི་དངོས་གནས་དྲང་ནས་ཅིག་ཡར་རྒྱས་འགྲོ་འོང་དུས་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་ད་ངའི་མེ་སེ་ཇི་ལབ་ན་ད་དེ་གལ་ཆེན་པོ། ཆུང་ཆུང་སྐབས་སུ་ད་སྤྱིར་བཏང་གི་ང་འཚར་ལོངས་བྱེད་ས་དེ་ལ་དྭགས་རང་རེད། ད་དེ་སྐབས་སུ་ལ་སྤྱིར་བཏང་གི་སྲོལ་རྒྱུན་དང་རིག་གཞུང་དང་འདི་ཚོ་ལ་དཔེ་དགའ་བོ་ཡོད། དམིགས་བསལ་གྱི་དགའ་བོ་ཡོད། ཨ་ནི་ཆོས་ལ་ཡི་དད་པ་ཆེན་པོ་ཡོད་རང་བཞིན་གྱི་རེད་བ། ཡང་ཏིས་ཅིག་གི་ཚ་བ་ཚུ་བའི་ཏིས་ཅིག་མ་འགྲིག་ཡ་འདྲ་བོ་ཅིག་ཡོད་རེད་བ། སྐབས་སྐབས་རླུང་བཟང་ངན་འདྲ་བོ་དང་འདི་འདྲའི་རང་བཞིན་ཏིས་ཏིས་ཡོང་གི་འདུག་རེད་བ། ཡིན་ན་གཙོ་བོ་འདི་ད་ཆོས་དང་རིག་གཞུང་ལ་ཅིག་སོ་སོ་གི་སེམས་པ་དགའ་བོ་ཡོང་དེ་འདི་འདྲ་ཅིག་ཡོང་གི་འདུག་དེ་འདྲ་དམིགས་བསལ་གལ་ཆེན་པོ་གསུངས་མི་འདུག་ད་འདི་འདྲ་མང་པོ་ཞིག་ཡོད་ར། ད་ཆུང་ཆུང་སྐབས་སུ་ལ་ད་ང་ཚོ་འཁྲུག་པ་འདི་འདྲ་མང་པོ་རྒྱག་མྱོང་། འཁྲུག་པ་འདི་འདྲ་ཏིས་ཏིས་རྒྱག་མྱོང་། ཨ་ནི་འདི་བི་འདིར་ད་སྤུ་གུ་རྣོ་མ་ཤེས་བྱེད་རྒྱུ་བྱེད་རོགས་འདི་འདྲ་རེད། ཨ་ནི་གཙང་པོ་ནང་ལ་ཆུ་རྐྱལ་རྒྱག་ག་འགྲོ་ཡ་བྱེད་རོགས་འདི་ཚོ་ད་ད་ལྟ་བསམ་བློ་བཏང་ན་དཔེ་ཉེན་ཁ་ཚ་བོ་རེད་དོ། འདི་ཁྱོན་རྐྱལ་ཤེས་ཀྱི་ཡོད་མ་རེད། ད་ཆུ་རྐྱལ་མ་ཤེས་ནས་ཡང་སེང་གེ་གཙང་པོ་ནང་མཆོངས་བཞག་ཡ་འདི་འདྲའི་གླེན་རྟགས་འདྲ་བོ་འདི་འདྲ་བཙལ་ཡོད་རོགས་འདི་འདྲའི་ཁ་ཤས་བཙལ་མྱོང་། འོ་འདི་འདྲའི་འདྲ་བོ་ཡིན་ས་རེད་ཕལ་ཆེར། ད་སྤྱིར་བཏང་གི་ངའི་ཕ་མ་གཉིས་འདི་ཕ་འདི་ཁམས་སྡེ་དགེ་ནས་རེད། མ་འདི་གོ་འཇོ་རེད། ཨ་ནི་ཡིན་དུས་ཕ་ཡུལ་ཟེར་ཡོང་དུས་སྐབས་སུ་ལ་བོད་ལབ་ཡོང་དུས་ད་སྤྱིར་བཏང་གི་ད་ད་ཅི་ངས་ད་ཞུ་བ་དེ་ག་རང་རེད། ཨའི་ཌེན་ཊི་ཊི་ལབ་ཡ་དེ། ང་རང་གི་ངོ་རྟགས་ལབ་ཡ་བྱེད་རོགས། ཁྱོད་སུ་ཡིན་ལབ་ཡ་དྲི་བ་འདི་གི་ལན་འདི། ཨ་ནི་བོད་པ་ཡིན་ད་ཟེར་ཡ་བྱེད་རོགས། འདི་དྲན་གྱི་འདུག་བོད་ཟེར་ཡོང་དུས་སྐབས་སུ་ལ་ང་རང་ག་རེ་ཡིན་པ་འདི་དྲན་གྱི་འདུག་ལགས། བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ད་ངས་ད་ལྟའི་ལག་ལེན་བྱས་བསྡད་ས་དེ་ལ་དྭགས་ཀྱི་སྤྱི་ཚོགས་དེ་རེད་བ། ལ་དྭགས་ཀྱི་སྤྱི་ཚོགས་ཀྱི་ནང་ལ་སྨན་པ་ཟེར་ཡོང་དུས། མི་མང་གི་ལྟ་སྟངས་ག་འདྲས་ཅིག་ཡོད་རེད་ལབ་ན། དངོས་གནས་ཡིད་ཆེས་བྱེད་ས་ཅིག་སྲོལ་རྒྱུན་གྱི་སྨན་པ་དེ་ཚོ་ལ་ཡིད་ཆེས་བྱེད་ས་ཅིག་ཨ་ནི་ཡིད་ཆེས་ཙམ་མ་ཡིན་པ་ཨ་ནི་དངོས་གནས་སེམས་གཏིང་ནས་ཨ་ནི་ཚོར་བ་ཡོད་བསྡད་པ་ཅིག་དེ་འདྲས་ཅིག་ཆགས་བསྡད་ཤག་ཡིན་དུས། དེ་འདྲས་ཆགས་ཡོང་དུས་མི་ཚོ་གི་ཚུར་བཙན་བྱོལ་སྤྱི་ཚོགས་ལ་དྭགས་འདྲ་བོ་ཅིག་ཆ་བཞག་ན་དེའི་ནང་ལ་མི་ཚོ་གི་ཚུར་ལྟ་སྟངས་དེ་འདྲས་ཅིག་ཡོད་དུས་སོ་སོ་རང་ཉིད་ཡིན་ན་ཡང་ཨ་ནི་འགན་འཁྲི་ཆེན་པོ་ཞེ་པོ་ཅིག་བབས་བསྡད་པ་ནང་བཞིན། གལ་གནད་ཞེ་པོ་ཅིག་ཡོད་བསྡད་པ་ཡིན་ཅིག་ནང་བཞིན་དེ་འདྲས་ཀྱི་ཚོར་བ་ཅིག་ཡོང་གི་འདུག་ད་འདི་དངོས་གནས་གནད་འགག་དཔེ་ཆེན་པོ་ཆགས་ཤག་རེད་བ། ད་ང་སྒེར་གྱི་བསམ་ཚུལ་ཡིན། དེ་ངའི་སྒེར་རང་གི་བསམ་ཚུལ་ཡིན། ད་ང་འདྲ་བོ་ཅིག་ཡིན་ན་སྨན་སྦྱང་ཡོང་དུས་བོད་སྨན་འདི་ད་ང་ཚོ་རྩོམ་པ་པོ་འདི་ལ་རྗེ་བཙུན་གཡུ་ཐོག་ཡོན་ཏན་མགོན་པོ་ཞུ་རེད། གསར་མ། རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོ་གི་ད་དེབ། ཁོ་རང་གི་ཨ་ནི་ཁོ་རང་སྐུ་ཚེ་གི་གཙོ་བོ་དེ་ཨ་ནི་རྒྱུད་བཞི་ཟེར་ཅིག་ད་བརྩམས་ཡོད་རེད། ད་རྒྱུད་བཞི་ཟེར་དེ་ཧ་ལས་ཀྱི་ད་དངོས་གནས་དྲང་ནས་ད་ཅིག་གི་ང་རང་གི་ལོ་20 30་ཉམས་མྱོང་དེ་གི་ནང་ལ་ ཅིག་བཤད་མ་ཐུབ་ཡས་ཅིག་གི་ཧ་ལས་ཅིག་འདུག་རོ། ལོ་20ཙམ་གྱི་ཉམས་མྱོང་ཡོད་རོ། ཨ་ནི་འདི་ནང་ནས་ད་ངས་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་ལབ་ན། དངོས་སུ་དཀའ་ངལ་འཕྲད་དེ་དཀའ་ངལ་དང་པོ་དེ་ལག་ལེན་མང་པོ་ཅིག་ཉམས་བསྡད་ཤག་ལག་ལེན་མང་པོ་ཅིག་ཉམས་བསྡད་དུས་འདི་ང་ཚོ་སློབ་སྦྱོང་བྱེད་ཡོང་དུས་ཨ་ནི་ད་འདི་དངོས་གནས་ལག་ལེན་འདི་ཚོ་ཉམས་པ་སླར་གསོ་བྱེད་ཀྱི་འདོད་པ་ཡོད་ན་ཡང་ཨ་ནི་འདི་བསླབ་མཁན་མ་རག་པའི་དཀའ་ངལ། འདི་ལག་ལེན་འདི་ཚོ་སྤྱིར་བཏང་གི་ད་མང་པོ་ཅིག་གཏོང་ཡས་ཚར་ཡོད་ས་རེད། འདི་གི་དཀའ་ངལ་གཅིག་འཕྲད་འདུག་གཉིས་པ་དེ་དཀའ་ངལ་གཉིས་པ་དེ་ག་འདྲ་འདྲ་བོ་ཞིག་འདུག་ལབ་ན། དེང་སང་ང་ཚོ་ཕྱི་རྒྱལ་ཁག་ལ་ད་བོད་པ་མང་པོ་བཞུགས་ཡོད་རེད་བ། ཨ་ནི་དེ་ཚོ་ལུང་པ་ལ་ང་ཚོ་སྨན་གྱི་ལག་ལེན་དེ་ད་ནམ་རྒྱུན་བྱས་པ་ནང་བཞིན་རྒྱ་གར་ནང་བྱས་པ་ནང་བཞིན་འདི་བྱས་ཆོག་ཡོད་མ་རེད། དེ་བྱས་མ་ཆོག་དུས་སྐབས་སུ་ལ་ཨ་ནི་ང་ཚོ་སྨན་བཏང་དུས་དཔེ་དཀའ་ངལ་འཕྲད་ཀྱི་འདུག་ཅེ་ལེན་ཇི་གཉིས་པ་དེ་དེང་སང་དུས་ཚོད་ལ་འདི་རེད་ཤག་ཨ་ནི་འདི་ཡིན་དུས་ད་ང་ཚོ་གཞོན་སྐྱེས་འདི་ཚོ་གིས་ཅིག་དེ་ལ་གདོང་ལེན་གྱི་བྱེད་ཆེད་དུ་ལ་དེང་སང་གི་སྨན་པ་འདི་ཚོ་གིས་ཕྱི་ལུགས་དང་མཐུན་པའི་ཁ་ཐོག་ནས་ཨ་ནི་ང་ཚོ་རི་སར་ཆི་པེ་པར་བྲིས་ཡ་འདྲ་བོ་དང་ད་འདི་དཔེ་གནད་འགག་ཆེན་པོ་ཞིག་ཐུག་ཡོད་རེད་དྲན་གྱི་འདུག་དཀའ་ངལ་གཙོ་བོ་གཉིས་དེ་འདི་རེད་ལགས། སྐྱིད་སྡུག་མཉམ་མྱོང་འདྲ་བོ་ཞིག་ལབ་ར། ད་ཕེ་ཛི་ནང་ཆ་བཞག་ན་ད་སྤྱིར་བཏང་གི་ད་དཔེ་སྐྱིད་པོ་རེད། དཔེ་སྐྱིད་པོ་རེད། ད་དེ་ལས་སྐྱིད་པ་ད་ཕལ་ཆེར་ཁག་པོ་ཡིན་གྱི་རེད་དྲན་གྱི་འདུག་ཨ་ནི་དམིགས་བསལ་གྱི་ལ་དྭགས་ཀྱི་ལུང་པ་འདྲ་བོ་ཆ་བཞག་ན་ད་བོད་རང་རེད་བ། ཨ་ནི་ལུང་པ་འདི་ཧ་ལས་ཀྱི་གཙང་མ་བྱས། ཨ་ནི་ལུང་པ་གི་མི་མང་འདི་ཚོ་དཔེ་ཡག་པོ། མི་མང་འདི་ཚོ་ཧ་ལས་ཡག་པོ། ཨ་ནི་སོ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 ་ཅིག་གཞན་པ་ཡིན་པ་འདྲ་བོ་དང་དཀའ་ངལ་ཡོད་པ་འདྲ་བོ་དེ་འདྲ་ཁྱོན་ཚོར་སྣང་མེད་པ་བྱས། ཨ་ནི་ཁྲིམས་འདི་ང་ཚོ་རྒྱ་གར་གཞུང་གི་ཁྲིམས་འདི་རེད་བ། ཨ་ནི་རྒྱ་གར་གཞུང་གི་ནང་བཞིན་གྱི་དམངས་གཙོ་ཁྲིམས་ཅིག་ད་འཛམ་བུ་གླིང་ན་ཡོད་ཀྱི་མ་རེད་ཡ། དེ་འདྲའི་གུ་ཡངས་པོ་ཅིག་ད་རེད་བ། ཧ་ལས་ཡག་གི་ད་སེམས་པ་ད་དུང་སེམས་པ་དཀའ་ངལ་འཕྲད་ན་ད་སོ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 ་གི་དཀའ་ངལ་རེད་མ་གཏོགས་གཞན་པ་གི་དཀའ་ངལ་ཡིན་གྱི་རེད་དྲན་གྱི་མི་འདུག་ཡིན་དུས་ད་ལྟ་དུས་ཚོད་དེ་དཔེ་སྐྱིད་པོ་རེད་ཤག་ལགས། བོད་པའི་གཞོན་སྐྱེས་འདི་ཚོ་ཡག་གལ་ཆེ་ཤོས་དེ་སོ་སོ་ག་རེ་སོ་སོ་སུ་ཡིན་མ་བརྗེད་པ་བྱས་ཏེ། སོ་སོ་སུ་ཡིན་ལབ་ཡ་ཅིག་ཡོད་རེད། ཨའི་ཌེན་ཊི་ཊི་ཞིག་ངོ་རྟགས་ཅིག་ཡོད་རེད། འདི་དྲན་པ་མ་བརྗེད་ཡ་དེ་དཔེ་གལ་ཆེ་ཤོས་རེད་བསམ། ག་དུས་ཡིན་ན་འདི་དྲན་བསྡད་ན་ལས་ཀ་ག་ཅིག་ན་ཅིག་བཀྲ་ཤིས་པོ་དོན་འགྲུབ་པོ་ཡོང་གི་རེད་དྲན་གྱི་འདུག་སོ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 ་ངོ་རྟགས་མེད་པ་འདི་འདྲས་ཅིག་ཟང་ངེ་ཟིང་ངེ་ཅིག་བསྡད་བསྡད་ན་ད་ཁོ་ཞེ་པོ་ཞེ་པོ་ད་ག་རེ་ཡོང་ཡ་རེད། ཡིན་དུས་ད་ངས་ལབ་ཡ་འདི་དོན་དག་འདི་སོ་སོ་ང་བོད་པ་ཅིག་ཡིན་ཨ་དྲན་འདི་རེད། ག་རེ་བྱེད་ཀྱི་ཡོད་ན་འདི་ཏག་ཏག་དྲན་ཐུབ་པ་འདི། འོ་འདི་གལ་ཆེན་པོ་རེད་དྲན་འདུག